རྣམ་པ་ཚོ་ཚང་མ་ལ་ཞོགས་པ་བདེ་ལེགས། ས་གནས་ལྡི་ལི། རྒྱ་གར་འཕགས་པའི་ཞིང་ཁམས། ད་ད་ལྟ་ཞོགས་ཀའི་ཆུ་ཚོད་9་དང་ཕྱེད་ཀ་ཟིན་ཡོད་པ། ནི་དེ་བཞིན་དུ་རེད། ད་ས་ཆ་ཁ་ཤས་ལ་ཡང་མི་རྣམ་པ་གཉིད་སྐྱིད་པོ་སྐྱིད་པོ་ཁུག་ཤོད་ཡོད་ད། ཁ་ཤས་ལ་ཡང་ལས་ཀ་བྱེད་བྱེད་ལ་གི་ཡར་རྒྱུག་མར་རྒྱུག་བྱས་ནས་དཀའ་ལས་ར་ཅིག་དངོས་གནས་ར་ཅིག་རེད་ད། ཁ་ཤས་ཡང་བིཆ་དེ་བ་ལ་ངལ་གསོ་བསྐྱོན་ནས་བསྡད་ཡོད་ད་ར། ནས་ང་ཚེ་བརྟན་ཆོས་སྒྲོན་འདྲ་བོ་བྱས་ན། ད་རིང་བོད་རང་བཙན་གྱི་ཉིན་མོ། 13th of February ར། དེ་ལ་འབྲས་སྤུངས་བློ་གསལ་གླིང་གི་མགྲོན་ཁང་ལ་ཞོགས་ཇ་ཟ་ནས་བསྡད་ཡོད་ཟེར་བ་ར། ཨ་ནི་ཞོགས་ཇ་ལ། དེ་རིང་ང་རྩམ་པ་གཅིག་པོ་ཟ་ཡིན་པ། རྩམ་པ་ཇམ་ཐུག་ཇམ་ཐུག་ཐེངས་མ་གཉིས་པ་ལེན་ཡིན་ཟེར་ལབ་ཡིན། ད་ལྟ་རང་སྐད་ཆ་དྲིས་ཡིན། རྩམ་པ་ག་ལེ་རེད། རྩམ་པ་སྦིར་ནས་རེད་གསུངས་སོང་། སྦིར་གྱི་རྩམ་པ་སྐད་གྲགས་ཚ་པོ་བྱེད་བ། འོ་འདི་ལྡི་ལི་མ་ཤུལ་ཀ་ཏི་ལགས་ཀྱི་བློ་གསལ་གླིང་གི་ཟ་ཁང་ནང་དུ་བཤད་ཡིན་པ། ཞོགས་ཇ་མཆོད་མཁན་ཡོད་ན་རྩམ་པ་བྱས། ཨ་ནི་འདི་ནང་ལོགས་ལ་ཕྱུར་ར། ཨ་ནི་མར་བླུགས། ཇ་མངར་མོ་བླུགས་ནའི་བླུགས། བོད་ཇ་བླུགས་ནའི་བླུགས། སོ་སོ་སོ། ག་ཚོད་ཟ་ཟ་ལས་བྱ། ཧ་ལས་པའི་ཡག་པོ་འདུག་རྩམ་པ་བླུགས་ས་དེ་སྙིང་རྗེ་བྱས་ནས་མིག་དང་པོ་སྐོར། རྩམ་པ་བླུགས་ས་མིག་གི། འདི་ཟེར་ཡ། འདི། བློ་གསལ་གླིང་གི་བྷི་རེག་ཕ་སི་ཊི་རྩམ་པ། འདི་ནང་ལ་མར་བླུགས། འདི་ནང་ལོགས་ལ་ཕྱུར་ར་བླུགས། ཨ་ནི་དེ་ནས་ཇ་བོད་ཇ་ཡིན་ནའི་རེད། ཇ་མངར་མོ་ཡིན་ནའི་རེད། འདི་ལ་ཉག་པ་ཟ་ཡོད། དེ་ནས་ད་ལྟ་བྷི་རེག་ཕ་སི་ཊི་ལ་གཞན་པ་ག་རེ་བྱེད་ར། ཨ་ནི་དེ་ནས་པུ་རི་ག་ཚོད་དགོས་ཀྱི་འདུག་འདིའི་སྒང་ལ་དེ་ཚང་མ་བྱས། ད་ད་ལྟ་ཚོད་མ་རྫོགས་རོ། ད་ད་ལྟ་ཁྱེར་ཡོད། ཨ་ནི་དེ་ནས་ཨ་ལུ་ཏར་ཀ་རི་ད། Breakfast buffet། མཆོད་མཁན་ཡོད་ན་སྒོར་མོ་150་རེད་ཤག་ཧ་ལས་པའི་སྤུས་དག་འདུག་དེ་ལ་ཁོང་རྣམ་པ་ཚོང་མ་རེད། སྒོར་མོ་150་འདི་འདྲ་ཟ་ནས་ཚོང་ག་བ་རེད། སྤྱི་ཚོགས་ཞབས་ཕྱི་རེད་ཤག་ཞལ་འདེབས་འདྲ་རེད་ཤག་ཧ་ལས་ཡག་པོ་འདུག་ཨ་ནི་མཆོད་པ་ཕུལ་ན། ཨ་ནི་བོད་རང་བཙན་རྒྱལ་ལོ། ད་དེ་རིང་གི་ཉི་མ་རྩ་ཆེན་པོ་འདི། བོད་རང་བཙན་གྱི་ཉིན་མོ། འདི་ང་ཚོ་མགྱོགས་པོ་བོད་ལ་ལོག་འགྲོ་ཡ་རེད་ད། རང་བཙན་གྱི་ཉིན་རྒྱལ་ཁབ་ཅིག་ལོག་འགྲོ་ཡ་རེད། རྒྱ་མི་བ་ལ་བསྡད་ཆེད་དུ་འགྲོ་ཡ་མེད་ལ། རྒྱལ་ཁབ་རང་བཙན་གྱི་ཉིན་རྒྱལ་ཁབ་ཅིག་ལ་ལོག་འགྲོ་ཡ་རེད། ཨ་ནི་བོད་རྒྱལ་ལོ། ད་ངེད་ཀྱི་ཇམ་ཐུག་དེ་ཁྱུག་ཙམ་ཀ་སི་ཆེ་ལོ། དེ་ལྟ་སྟེ། བློ་གསལ་གླིང་གི། ང་རང་བྷི་རེག་ཕ་སི་ཊི་ང་ཇམ་ཐུག་ཡོད། ང་པགས་བཟོ་ཡ་དགའ་བོ་མེད། པགས་བཟོ་ཤེས་མཁན་ཚོ་བཟོ་ཡ་ར་ཡ། ང་བཟོ་ད་ཤེས་མཁན་རེད་ཡང་ལག་པ་ཚོ་ཆ་ཡོད་ད། ཨ་ནི་དེ། ད་དུང་བློ་གསལ་གླིང་བྱེད་ར། དེ། ཡག་པོ་ད། ཡ་ཡ། ཨ་ནི་འདི་དང་མཉམ་དུ་གསལ་བསྒྲགས་ཅིག་འགོ་ནས་བྱས་ཡོད། ཁ་སང་ཟླ་བ་གཉིས་སྔོན་ལ་ངས་གསལ་བསྒྲགས་ཅིག་བྱས་ཡོད། འདི་དེ་རེད། 2025་གི་སྤྱི་ཟླ་3་པའི་ཚེས་10་གསུམ་བཅུའི་དུས་དྲན་འདི་ཡང་ཡུ་རོབ་ནང་ལོགས་ལ་རྒྱལ་ཁབ་གཅིག་ལ། ད་ཁ་ལོ་ག་རེ་པ་རི་པ་རི་བྱས་ནས་སོ་སོ་སོ་གསུམ་བཅུའི་དུས་དྲན་དམིགས་བསལ་གྱི་གོ་སྐབས་ཆེན་པོ་ཅིག་བྱུང་གི་རེད། དེ་ལ་ནི་ཡུ་རོབ་རྒྱལ་ཁབ་མང་པོ་ནས་བོད་མི་དེ་ཚོ་རྒྱལ་ཁབ་གཅིག་ལ་ཐོན་ནས་ཨ་ནི་གསུམ་བཅུའི་དུས་དྲན་དམིགས་བསལ་གྱི་གྲགས་ཀྱི་ཡོད་རེད་ཞུས་པ། 2025་འདི་ཧྥ་རན་སི་གི་ཨེམ་སི་ཊར་ཌམ་རྒྱལ་ཁབ་ལ་ཁེལ་ཤག་བྱས་ཙང་ཧྥ་རན་སི་ལ་བཞུགས་མཁན་གྱི་བོད་རིགས་སྤུན་ཟླ་རྣམ་པ་དང་ཁ་ཚིག་སྔོན་མ་ནས་གྲ་སྒྲིག་གྲ་རྒྱས་པོ་གནང་ནས་སླེབས། དེ་འདྲའི་ལས་འགུལ་དེ་འདྲའི་ཆེན་པོ་བརྩམས་ཡ་ལ་ཅིག་མི་ཆ་དགོས་རེད། དཔལ་འབྱོར་གྱི་ནུས་སྟོབས་དེ་དགོས་ཀྱི་རེད། ཀླད་པའི་གི་ནུས་སྟོབས་དེ་དགོས་ཀྱི་རེད། ཀྲི་ཨེ་ཊི་བི་ཊི་ལབ་ཡ་ཅིག་ཡོད་ར། ཨ་ནི་དེ་ནས་བརྩོན་འགྲུས་དེ་དགོས་ཀྱི་རེད། སྐད་ནང་ཞུས་ན་ཨིན་ཊེ་ལི་ཇེན་སི། དེ་ཚོ་ཚང་མ་ཐོག་ནས་དཀའ་ལས་སྔོན་མ་ནས་གནང་དགོས་རེད། ད་ད་ལྟའི་གྲ་སྒྲིག་ཅིག་དང་བྱེད་བཞིན་པ་བྱས། ཨ་ནི་ཡུ་རོབ་ནང་ལ་བཞུགས་མཁན་གྱི་བོད་རིགས་སྤུན་ཟླ་རྣམ་པ་གང་མང་མང་ཧྥ་རན་སི་གི་ཨམ་སི་ཊར་ཌམ་ལ་ཆིབས་བསྒྱུར་གནང་རོགས་གནང་ཞུ་ཡས་ཡིན། སྤྱིར་བཏང་ནས་ད་རྒྱལ་ཁབ་སོ་སོ་སོའི་གི་30དུས་དྲན་སྲུང་བརྩི་ཅིག་བྱེད་ཀྱི་ཡོད་རེད། ཡིན་ནའི་རྒྱལ་ཁབ་གཅིག་ལ་མང་པོ་ཅིག་གིས་མཉམ་དུ་བྱས་ཏེ་ཨ་ནི་ནུས་པ་ཤུགས་ཆེན་པོ་ཅིག་ཐོན་གྱི་རེད་ར། བྱས་ཙང་གང་མང་མང་ཆིབས་བསྒྱུར་གནང་རོགས་གནང་། ད་ལྟ་ནས་ཅིག་གནམ་གྲུ་ཊི་ཀེ་ཊི་ཡིན་ནའི་རེད། རི་ལི་ཊི་ཀེ་ཊི། བྷ་སི་ཊི་ཀེ་ཊི། ད་ག་རེ་མོ་ག་རེ་ཡིན་ནའི་གཏོར་ནས་ཤར་རྒྱག་ཡོང་ཡས་དང་ཨམ་སི་ཊར་ཌམ་ལ། ཨ་ནི་རྒྱལ་ཁབ་ཁ་ཤས་ཡང་བོད་རིགས་སྤྱི་མཐུན་ཚོགས་པ་གི་ཐོག་ནས་བྷ་སི་དེ་འདྲ་གླས་ནས་བོད་པ་ཚང་མ་མཉམ་དུ་ཡོང་ཡས་ཅིག་འདུག་དེ་ཡིན་ན་ད་དེ་ལས་ཡིན་མདོག་ཁ་འདུག་ཨ། མཉམ་དུ་ཡོང་ཐུབ་ན། འོ་འདི་གི་2025གི་སྤྱི་ཟླ་3པའི་གི་ཚེས་10ར། Save the date, Amsterdam, Holland. 30དུས་དྲན། བོད་རྒྱལ་ལོ།